ཕྱི་ཟླ་6པའི་ཚེས་2ཀྱི་ཞོགས་ཀར། ནིའུ་ཡོག་གི་ཁུན་སིའི་ཆོས་ཀྱི་ཁང་པ་ཞེས་པའི་ཚོགས་ཁང་དུ། སྐབས་18པའི་ས་གནས་གཞོན་ནུའི་རྒྱུན་ལས་འོས་མི་མི་གྲངས་14བྱུང་བ་ལས། མི་གྲངས་8གསལ་འདེབས་བྱུང་བ་ཚོའི་ནང་ཁུལ་ཚོགས་གཙོ་ལ་བློ་བཟང་ཚེ་རིང་ལགས་དང་། ཚོགས་གཞོན་ལ་བཀྲ་ཤིས་དོན་གྲུབ་ལགས་འདེམས་ཐོན་བྱུང་བ་དང་། རྒྱུན་ལས་གསར་རྙིང་བར་རྩིས་སྤྲོད་རྩིས་ལེན་དང་། དམ་འབུལ་གྱི་མཛད་སྒོ་ཞིག་འཚོགས་པའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། གཞན་ཚོགས་སྐྱིད་ཁག་གི་ཚོགས་མི་ཁག་ཅིག་ཕེབས་གནང་ཡོད་པ་དང་། དེ་ཡང་གསར་འགོད་པས་དབུས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ། སྐབས་17པའི་རྒྱུན་ལས་ཚོས་ས་གནས་སུ་ལས་དོན་སྤེལ་ཕྱོགས་ཐད་ནས་གང་འདྲ་བྱུང་ཡོད་མེད་སྐོར་དང་འབྲེལ་ནས་དྲི་བ་དྲིས་པའི་ལན་དུ། ད་ད་ལྟ་དེ་ང་ཚོ་ས་གནས་ལ་ང་དེ་ས་གནས་བཅར་བྱས་བྱས་ནས་ས་གནས་གཞོན་ནུའི་གི་འོས་འདེམས་ང་ཚོ་སྟངས་འཛིན་བྱེད་ཀྱི་ལས་རིམ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་གཏོགས་པའི་གི་ས་གནས་སུ་འདྲ་ཞིག་ཡིན་པ་ཡིན་པ་ནས་གང་ཅིའི་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཀྱི་ལས་དོན་གནང་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུའི་རྒྱུན་ལས་སྐབས་14་2016ནས་བྱས་བྱས་ནས་ས་གནས་གཞོན་ནུའི་གི་འོས་འདེམས་འདི་དབུས་ཀྱི་སྟངས་འཛིན་གནང་དགོས་ཅིག་དེའི་སྐབས་ནས་གྲོས་ཆོད་གཏན་འབེབས་བྱུང་བ་རེད། དེ་གྲོས་ཆོད་དགོངས་དོན་ཐོག་ནས་ཀྱི་ས་གནས་ལ་བཅར་བསྡད་པ་དང་། ད་ལྟ་ང་ཚོ་འོས་ཤོག་སྐབས་18ཀྱི་ད་གང་ཅིའི་རྒྱུན་ལས་གསར་འདེམས་ལེགས་སུ་གྲུབ་བྱས་ནས་དེ་རིང་ང་ཚོ་དེ་རྒྱུན་ལས་གསར་འདེམས་རྩིས་ལེན་རྩིས་སྤྲོད་ཀྱི་ལས་རིམ་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་གཅིག་དེ་ཡིན། དེ་ནས་གཉིས་ཐད་ནས་ད་ལས་དོན་གྱི་ཐོག་ནས་ས་གནས་གཞོན་ནུ་ཨ་ནི་སུ་འདྲ་ཅིག་རྒྱུན་ལས་དུས་ཡུན་ག་འདྲ་ཅིག་བསྐོས་པ་ཡིན་པ་ནས་མང་མོས་རིས་གཅོད་ཀྱི་ཐོག་ནས་ཀྱི་འོས་འདེམས་བྱས་ནས་ཡར་ཕེབས། ད་ག་ནང་བཞིན་གྱི་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཀྱི་དམ་འབུལ་བཞག་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྒྲིག་གཞི་ད་ག་ནང་བཞིན་གྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་གཏན་ལ་ཕབ་པའི་གི་གྲོས་ཆོད་ཁག་ལ་ཤར་བསྐྱོད་གནང་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་སྐབས་17གྱི་ས་གནས་གཞོན་ནུའི་རྒྱུན་ལས་ཆ་མཚོན་པ་ཡིན་པ་ནས་2022ལ་འོས་འདེམས་བྱུང་བ་རེད། ཁོང་རྒྱུན་ལས་རྣམ་པ་ཚོ་ཐོག་ནས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཀྱི་ནི་ཕྱག་ལས་ཧུར་ཐག་གནང་སོང་། འདི་ཡིན་དུས་ཙམ་པ་ང་ཚོ་དེ་རིང་དེ་ལས་རིམ་འདིའི་ཐོག་ནས་ཀྱི་ད་ས་གནས་གཞོན་ནུའི་ཚོགས་གཙོ་དབུས་པའི་གི་རྒྱུན་ལས་ཚང་མ་རེད། ད་ག་ནང་བཞིན་གྱི་གནད་འགག་ཆེ་འདི་སྐབས་17གྱི་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུའི་གི་རྒྱུན་ལས་ལ་རྒྱབ་སྐྱོར་གནང་མཁན་གྱི་ནིའུ་ཡོག་ནིའུ་ཇར་སི་གནས་བཞུགས་ཀྱི་བོད་རིགས་མང་ཚོགས་གཙོས་པའི་གི་བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་གཅིག་ཡིན། ད་དེ་ནས་ནི་ད་ལྟ་དེ་གསར་འདེམས་བྱུང་བའི་གི་རྒྱུན་ལས་སྐབས་18ཁོང་རྣམ་པ་ཚོས་ཀྱི་ལས་དོན་གང་གནང་བ་དེ་ཨ་ནི་ཅིག་བར་ཆད་དང་དེ་འདྲས་མ་ཡོང་ཡ་དང་། ཨ་ནི་ཅིག་ད་ག་ནང་བཞིན་གྱི་བོད་བསྟན་སྲིད་མི་རིགས་ཀྱི་གང་ཅིའི་ལས་དོན་འཆར་གཞི་གང་ཡོད་པ་དེ་ཨ་ནི་ལྷུན་གྱིས་གྲུབ་པའི་ཅིག་ང་ཚོས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་འདི་དང་མཉམ་དུ་མང་ཚོགས་ལ་དེའི་བརྒྱུད་ནས་འབོད་སྐུལ་ཞུ་ཡ་དེ་ད་ཁོང་རྣམ་པ་ཚོས་ཀྱི་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བའི་སྐབས་ལ་མང་ཚོགས་ཀྱི་རྒྱབ་སྐྱོར་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་ཙམ་དེའི་ཐོག་ལ་དེ་ས་གནས་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་དབུས་པའི་གི་ཨ་ནི་བོད་རིགས་མང་ཚོགས་ཀྱི་རྒྱབ་སྐྱོར་དེ་སྔ་ནང་བཞིན་གྱི་ཚད་མཐོན་པོ་ཡོང་ཡ་ལ་ང་ཚོས་རེ་བ་ཞུས་བསྡད་ཡོད་ཞུ་ཡ་ཡིན། ཡང་སྐབས་17པའི་ས་གནས་བོད་ཀྱི་གཞོན་ནུའི་རྒྱུན་ལས་ཚོགས་གཙོ་ཟུར་པ་བསྟན་འཛིན་རྣམ་རྒྱལ་ལགས་སུ། འདས་པའི་ལོ་གཉིས་རིང་ལས་འགུལ་སྤེལ་ཕྱོགས་ཐད་ནས་འདོད་པ་ཁེངས་པ་བྱུང་ཡོད་མེད་སྐོར་དང་འབྲེལ་ནས་དྲི་བ་དྲིས་པའི་ལན་གནང་དོན་ལ། སྤྱིར་བཏང་ནས་ད་ལན་ས་གནས་གཞོན་ནུ་གི་ད་ལན་ང་ཚོ་གི་རྒྱུན་ལས་གསར་པ་ཕེབས་ཀྱི་རེད། སྐབས་18པ་ད་ལན་17འདི་ཚར་འགྲོ་གི་རེད། ཡིན་ནའི་ང་རང་གི་ཚོགས་གཙོ་ཡིན་པ་གི་ལོ་གཉིས་ནང་ན་ལས་འགུལ་འདི་ཡག་པོ་ཆགས་སོང་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོ་གི་ད་ལན་དམིགས་བསལ་གཞོན་སྐྱེས་མཉམ་དུ་ལ་བོད་པའི་ཕྲུ་གུ་གཞོན་སྐྱེས་མཉམ་དུ་འབྲེལ་བ་ཡག་པོ་ཆགས་སོང་ཞུ་བ་ཡིན། ཨ་ནི་གསུམ་པ་དེ་ལ་ཁ་སང་སྔོན་མ་ང་ཚོ་གི་ཌི་སི་ལ་ང་ཚོ་གི་རེ་ལི་བྱས་བྱས་ང་ཚོ་གི་ཁ་སང་འདི་ངས་ལ་ངས་གཏམ་བཤད་ནས་ཞུ་བ་ནང་བཞིན་ཌི་སི་ལ་དང་པོ་སྔོན་མ་ང་ཚོ་དེ་མི་12འདྲ་བོ་བྱས་རྗེས་ལ་ང་ཚོ་གི་ད་མི་200སྐོར་ར་དེ་ནིའུ་ཡོག་ནང་ནས་ལས་འགུལ་སྤེལ་ངས་ནོར་མེད་ན་ཁ་ཤུ་དང་པོ་ལ་བསམ་གོ་ཚོད་ར་དེ་ཡིན་འདུག་ལོ་གཉིས་ནང་ན་ད་མི་མང་གི་དངོས་གནས་ཚོགས་པ་ཁག་གི་འགན་བཞེས་པ་ན་མི་མང་གི་དངོས་གནས་དེ་ད་ན་སཔོར་ཊི་དཔེ་ཡག་པོ་ཞིག་ཞུ་ཡིན། ཐེངས་འདིའི་འོས་འདེམས་ཆེད་དབུས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ས་གནས་སུ་ཕེབས་ཏེ། ས་གནས་ཀྱི་སྐབས་18པའི་གཞོན་ནུའི་རྒྱུན་ལས་གསར་འདེམས་ཀྱི་འགན་བཞེས་གནང་ཡོད་པ་དང་། ཨ་རིའི་ནིའུ་ཡོག་ནི་བོད་ཀྱི་གཞོན་ནུ་ཚོགས་པའི་ས་གནས་ཁག་89ཡོད་པའི་ནང་གི་གལ་གནད་ཆེ་བའི་ས་གནས་ཤིག་ཆགས་ཡོད་པ་ལྟར། རྒྱུན་ལས་གསར་འདེམས་བྱུང་བ་རྣམས་ལ་ས་གནས་ཀྱི་ཚོགས་སྐྱིད་ཁག་གི་འཚམས་འདྲིའི་ཁ་བཏགས་སྒྲོན་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལོ་ཆོས་འཕེལ་ཡིན།